ཚང་མ་ལ་འཚམས་འདྲི་ཡོད། དེ་གི་ད་ང་དེ་རིང་བརྙན་ལམ་འདི་ཡོང་ནས་གསལ་བསྒྲགས་ཟིག་གལ་ཆེན་པོ་དེ་ཡོད། གསལ་བསྒྲགས་འདི་ཟིག་གི་ད་ཁར་སང་ཉི་མ་གསུམ་ཟིག་གི་གོང་ནས་ནི་གསལ་བསྒྲགས་བྱས་བཞག་ནི་དེ་མོ་ཟིག་རེད། ཡིན་ན་ད་དུང་ང་ཚོའི་མི་མང་གི་ནང་ནས་ཧ་གསལ་བོ་ཟིག་མ་གོ་བ་དང་། ཧ་གོ་ནི་ཚོས་ཅིག་ཆ་ཚང་མོ་ཟིག་མགོ་མ་ཚོས་པ། འོ་དེ་འདྲ་ཟིག་དཀའ་ངལ་ཟིག་འཕྲད་གོ་ཁ་བསམ་གི་འདུག་དེའི་སྟབས་ཀྱིས་དེ་རིང་བརྙན་ལམ་མ་ཡོང་ནས་བརྙན་གི་ནང་གི་གསལ་བསྒྲགས་ཟིག་བྱས་ན་ཡག་པོ་འདུག་བསམ་རེད། དེ་འདྲ་ཟིག་རེད། དེ་ནས་ཨོ་སི་ཁྲུ་ལི་སིག་ནི་མངའ་ཁུལ་ནང་མངའ་སྡེ་ནང་ཡོད་པའི་བོད་རིགས་མཐུན་ཚོགས་ལྔ་ཟིག་དང་གཞུང་འབྲེལ་མིན་པའི་ཚོགས་པ་གཉིས་མཉམ་དུ་ཚོགས་སྡེ་ཁག་བདུན་ཟིག་གིས་གསལ་བསྒྲགས་སྤེལ་བཞག་ནི་ཟིག་རེད། དེ་གི་འདིའི་ཚོགས་པ་ཁག་གི་མིང་ཟིག་ཀློག་ཞོག་གི་ཡིན། དེ་དང་མཉམ་དུ་པར་འདི་པར། ཨོ་གླིང་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་སིག་ནི་བོད་རིགས་མཐུན་ཚོགས། སིག་ནི་ནུབ་ཕྱོགས་བོད་རིགས་མཐུན་ཚོགས། ནོ་ར་བོད་རིགས་མཐུན་ཚོགས། རི་སྔོན་པོ་བོད་རིགས་མཐུན་ཚོགས། ནིའུ་ཁ་སིག་བོད་རིགས་མཐུན་ཚོགས། ས་གནས་གཞོན་ནུ་ལྷན་ཚོགས་བཅས་མཉམ་འབྲེལ་གྱི་ཐོག་ཏུ་ཡོད་ཁ། ཝེ། སང་ཉིན་ཟླ་8པའི་ཚེས་2་གཟའ་ཉི་མ་ལ། སིག་ནི་གྲོང་ཁྱེར་ནང་ལ། རྒྱ་ནག་གཞུང་ང་ངོ་རྒོལ་གྱི་ལས་འགུལ་རྒྱ་ཆེན་པོ་དེ་སྤེལ་གི་ཡིན། དེ་ལ་བོད་རིགས་སྤུན་ཟླ་གང་མང་མང་ཟིག་མཉམ་ཞུགས་བྱེད་རོགས་གྱིས་ཟེར་ད་ནི་ནང་གསལ་བསྒྲགས་བསྟན་ནི་རེད། ད་ཡང་དེ་ལས་འགུལ་དེ་ཆི་ཟིག་གི་རེད་དེ་ཕལ་ཆེར་སྐད་ཆ་འདྲི་ནི་ཡོད་རྒྱུ་མ་རེད་བསམ་གི། གལ་སྲིད་སྐད་ཆ་འདྲི་ནི་ཡོད་དེ་དེའི་དྲི་བ་དེ་ཡོད་གི་ཡོད་ན། ཁར་སང་ཟླ་7པའི་ཚེས་2གི་ཉི་མ་ང་ཚོའི་རྒྱལ་གཅེས་དཔའ་རྒོད་བློ་དགའ་རང་བཙན་གིས་ཨ་རི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ནས་རང་ལུས་མེར་སྲེག་བཏང་བཞག་ནོ་འདི། ང་ཚོའི་བོད་མི་རིགས་དང་རྒྱལ་ཁབ་སྐད་དང་རིག་གཞུང་གི་ཆེད་དུ་ཡིན་པ་ད་བཤད་མ་དགོས་པ་རེད། དེ་མི་ཚད་གི་དཔའ་བོ་ཁོང་གཙོ་ཡིན་ནི། ང་ཚོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ། བོད་མི་160ནས་70བར་ཟིག་གིས་རང་ལུས་མེར་སྲེག་གི་ལས་འགུལ་རྒྱ་ཆེན་པོ་ཟིག་སྤེལ་བཞག་ནི་རེད། དེ་དོན་ན་ང་ཚོ་དེ་ནམ་ཡང་བརྗེད་ཉན་གི་མ་རེད། འོ་དེ་འདྲ་ཟིག་རེད། དེ་དོན་དེ་ན་གོ་ནོ་ཡོད་ན། ཟླ་8པའི་ཚེས་2ལ་ཨོ་སི་ཁྲུ་ལི་ཡ་མ་ཡིན་པ་ཡོ་རོབ་ཁག་ན་ཉིན་བརྒྱ་དུས་བཞི་གི་ལས་འགུལ་རྒྱ་ཆེན་པོ་ཟིག་སྤེལ་གོ་གི་ཟིག་གོ་གི་འདུག་གི། སྤུན་ཟླ་ཚོ་སུ་ཟིག་ར་འདུག་ན། ཁྱེད་རང་རྒྱལ་ཁབ་གང་ན་བཞུགས་ཡོད་ན། སོ་སོ་སོ་སོའི་རྒྱལ་ཁབ་བཞུགས་ཡོད་ས་དེ་ནས་ལས་འགུལ་དེ་ཚོའི་ནང་མཉམ་ཞུགས་བྱེད་ཡ་དེ་ཧང་སང་གལ་ཆེན་པོ་རེད། འབོད་སྐུལ་ཡིན། བཀའ་དྲིན་ཆེ། དེའི་ས་ཆ་འདི་སང་ཉིན་ང་ཚོ་འཛོམས་ས་འོག་ཏུ། རྒྱ་ནག་དགྲ་བོ་རྒྱ་ནག་ག་ངོ་རྒོལ་བྱེད་ས་གི་ས་ཆ་ཟིག་གི་སིག་ནི་གྲོང་ཁྱེར་གི་ད་མ་ཌམ་ཕ་ལེ་སི་ཟེར་གི་འདུག་ཁོ་འདིར་འདིའི་ས་ཆ་འདི་རེད། ད་འདི་ཡིན་ན་སིག་ནི་གི་ཕྱོགས་ན་བསྡད་སྡོད་ནི་མང་ཟིག་གི་ཧ་གོ་ནི་རེད། དེ་ཟིག་གི་འོ་དེ་ལྟར་དུ་གང་མང་མང་ཟིག་མཉམ་ཞུགས་བྱེད་རོགས་གྱིས་ཟེར་འབོད་སྐུལ་བྱེད་གི་ཡོད། བཀའ་དྲིན་ཆེ།